ལགས་སོ། ལྷན་རྒྱས་ཚང་མ་ལ་ཕྱི་དྲོ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་པའི་རེ་བ་ཡོད། ཨ་ནི་ད་ཁ་སང་ནས་ཌི་ཨར་ང་ཉི་མ་ཁ་སང་གནས་སྐོར་ཚོ་ཚར་བྱས་ནས་ཚང་མ་ཚུར་སླེབས། ད་བརྙན་ཐུང་ཆ་ཚང་འགྲོ་བྱེད་དོ། ད་ང་ཚོ་ནང་ནས་མ་སླེབས་བར་དུ་ག་ཅི་ནས་བརྙན་ཐུང་ཆ་ཚང་འགྲོ་བྱེད་ད་དུས་ཟིན་ནས་ད་བླུགས་ཚར་ཡིན་ར། ཨ་ནི་ད་བསྐྱར་དུ་དུས་ཟིན་ནས་གཞིས་ཆགས་ཁོ་རང་ག་ཅི་ད་ཅིག་ང་ཚོའི་དུས་རྒྱུན་ག་རེ་ག་རེ་བྱེད་ཀྱི་ཡོད་མེད། དེ་འདྲའི་འགྲོ་བྱེད་ད་བརྙན་ཐུང་བྱས། ད་གཞིས་ཆགས་ནང་ལོགས་ག་ཅི་ཅིག་ང་ཚོའི་གི་ད་ཅིག་བྱེད་སྒོ་ཁག་རེད། ཨ་ནི་ག་རེ་ཡིན་ན་ད་དེ་ཚོ་སྐོར་ལ་ད་བརྙན་ཐུང་ཚོ་ཡང་མུ་མཐུད་ནས་སླེབས་ཀྱི་རེད་ལབ་ཡིན་ར། ཨ་ནི་ད་དེ་རིང་འགྲོ་ཆ་བཞག་ན་རེས་གཟའ་མིག་དམར་རེད། སྤྱིར་བཏང་གི་ད་ང་ཚོའི་ཟ་ཁང་དེ་རིང་གུང་སེང་རེད་དོ། ཡིན་ན་ད་ང་ད་ཞོགས་ཀས་ནས་འདི་ལ་སླེབས། དེ་ནས་འདི་ལ་ཟ་ཁང་ལ་ཏིས་ཅིག་ང་བཟོ་དགོས་ཡོད་དོ། དཀའ་ངལ་དཔེ་འཕྲད་ཡོད། ད་ནམ་རྒྱུན་ད་ད་འདྲ་གི་དུས་ཚོད་དེ་ད་ཆར་པ་གི་དུས་ཚོད་དེ་ལ་དཔེ་དཀའ་ངལ་ཆེན་པོ་འཕྲད་འདུག་ར། ང་འདི་ལ་དོ། ཨ་ནི་འདི་དཀའ་ངལ་ཚོ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། ད་འདི་ལ་ད་ན་ག་རེ་ག་རེ་བཟོས་ཀྱི་ཡོད་མེད་ཅིག་ད་ངས་རྣམ་པ་ཚོ་དེ་ནས་མར་དུས་ཟིན་སྟོན་དགོས་ར། འོ་དེ་ད་དེ་རིང་གུང་སེང་དེ་དམིགས་བསལ་དེས་ཀྱི་རག་མ་སོང་ར། དེ་ཞིག་ཁ་ལོ་ད་ཉི་མ་ཉིན་མཚན་འགྲོ་ད་དེ་ལ་ལས་ཀ་འགྲོ་བྱེད་ཀྱི་ནས་བསྡད་དགོས་ཁེལ་སོང་ར། ཨ་ནི་རྣམ་པ་ཚོ་སྟོན་དགོས་ར་དེ་ནས་མར། དེ་ད་དེ་ལ་ནམ་རྒྱུན་ད་དེ་ལ་ཆར་པ་རྒྱག་དུས་ཙམ་པ་ལ་དེ་ནས་ཆར་རླུང་དེ་གི་དོ། ད་འདི་ནང་ལོགས་གང་ཚ་ཆུ་ལིག་རེད་དོ། དེ་ག་ནས་འདི་བཟོ་མཁན་དེ་ག་འདྲ་རོ་ཟེར་ན་འདི་ཏིས་ཅིག་ནང་ལོགས་ཚུ་ཨ་འདྲ་རོ་ཞིག་བཟོས་ཡོད་ཟེར་དོ། ཆར་རླུང་རྒྱག་ར་ཆུ་གང་ཚ་དེ་ནས་ཡར་ཐུག་ལིག་རེད། ད་དེ་འདི་གང་ཚ་ཆུ་གང་འགྲོ་ད་དགོང་དག་ཆར་པ་རྒྱག་རྒྱག་འདི་བྱས་ན་ར་ཞོགས་པ་དོ། འདི་གང་ཚ་ཆུ་གང་ར་ཡ་ཡོད་དཀའ་ལས་སྤྲད་འདུག་ད་དེ་ན་ནིང་དཀའ་ངལ་ཨ་འདྲ་སྤྲད་ཟེར་ར། ད་ད་ལོ་བི་ཁ་ཚི་འདི་སྔོན་ལ་དཀའ་ངལ་ཤུགས་ཆེན་པོ་དཔེ་སྤྲད་ཟེར་ར། འདི་ད་དེ་ནས་ཆུ་ཆར་རླུང་རྒྱག་ར། དེ་ནས་ཆུ་བྱས། འདི་ག་ནས་འདི་ཐོག་ཁ་ཆུ་པའིབ་ཅིག་འདུག་དེ་ཆུ་མར་སླེབས་ས་འདི་སྒོ་ག་ཏག་ཏག་སྐས་འཛེག་སྒང་ལ་འཁེལ་འདུག་དེ་འདི་གི་འདུག་ད་དཀའ་ངལ་ཡོད་སྤྲད། ད་དཀའ་ངལ་སྤྲད། ད་འདི་ལ་ནི་ག་གེ་བྱས་དམིགས་བསལ་ག་གེ་ཅིག་མི་འདུག་ར། ཨ་ནི་ད་འདི་འོག་ལ་ཨ་འདྲ་རོ་ཅིག་བཀབ་ཡིན་ན་ཁོ་ཆུ་འདི་ནས་མར་སླེབས་ན་ཆུ་ཆར་རླུང་རྒྱག་ནས་ཆུ་ནང་ལོགས་སླེབས་འོང་ད། འོང་འདི་དཀའ་ངལ་དཔེ་སྤྲད་འདུག་ར། ད་འདི་ཅིག་ད་དེ་འདྲ་ད་འདི་གང་ནས་མར་ད་དུས་ཟིན་ནས་ད་འདི་ལྕགས་ཤོག་ལ་འོ་ར། ད་དེ་ནས་རོ་ཅིག་གཡོག་དགོས་བསམ་བསྡད་ཡོད་ར། དེ་ཡིན་ད་དེ་འདི་ཅ་ལག་གང་ཚ་དེ་འདྲ་འདི་སླེབས་ཚར་རེད་དོ། ད་འདི་དེ་འདྲ་འདི་འདི་རེད་ཤག་མེ་ཊལ་ད་ཁོང་ཚོ་ལྕགས་ཁོ་རང་མ་རེད་འདི་དོ། འདི་ཅིག་ཁ་ལོ་འོར་ད་འགྱིག་གི་བཟོ་འཇོག་འགྲོ་གི་དོ། འོང་འདི་རེད་ཤག་ར། འདི་ཡག་པོ་ཡོད་རེད་ལབ་སོ། ལོ་20ཡོད་ནས་ཅིག་དེ་ལ་ད་ཅིག་འཕྲོ་བརླག་འགྲོ་མ་ལ་ད་འདི་ཡོད་རེད་ཟེར་དོ། ཁོང་ཚོ་གེ་རན་ཊི་ཡོད་རེད་ལབ་སོ། འདི་བྱས་ཨ་ནི་ད་ལྕགས་དེ་ཚོ་དེ་གང་ཚ་སླེབས་ཚར་རེད་དོ། ད་འདི་ལ་ཀ་བ་གཅིག་བཙུགས། འདི་ཀ་བ་གཅིག་བཙུགས་ར། འདི་ཀ་བ་གཅིག་འདི་བཙུགས། དེ་ནས་ལྕགས་ཕ་གི་གང་ལ་ད་ན་དོ། འདི་འོག་ལ་དེ་ཤེལ་སྒོའི་གང་དེ་ལ་གདུང་མ་ཅིག་དང་གདུང་མ་དམར་པོ་ཅིག་དང་འདི་ག་ནས་ལྕགས་དུས་ཟིན་ལྕགས་ཚུར་དུས་དུས་དུས་བཏང་། དེ་ནས་ཕར་དེ་ག་ལྕགས་དུས་བཏང་ནས་ད་འདི་ཅིག་བཟོས་ཡིན་པ། ད་འདི་མ་བཟོས་ན་དོ་དཀའ་ལས་དཔེ་དུ་དོ། ཨིན་རྣམ་པ་སྟོན་གི་སྟོན་གི་བྱེད་དགོས་ར་ངས། ཨ་ནི་མཉམ་དུ་དེ་ད་རིང་ངས་ག་ཅི་ཁ་ཚི་ལྡི་ལི་ནས་མར་ཅ་ལག་བཏང་ཆོག་དེ་སླེབས་སོང་། དེ་ཅ་ལག་འདི་རེད་དོ། ཅ་ལག་དེ་ཁ་ཚི་མར་བཏང་ཆོག་དེ་ཆ་ཚང་ཅིག་ད་དེ་རིང་དེ་ལ་འབྱོར་སོང་ར། ད་དེ་ཡང་རྣམ་པ་ཚོར་ཏིས་རྗེས་ལ་ངས་ཨན་བོག་སིང་བྱེད་དགོས་ལ། ཕར་ནང་ལ་སླེབས་ནས་ངས་ཨན་བོག་སིང་བྱེད་རྒྱག་དགོས་ར། འདི་ནང་ལ་ཅ་ལག་ག་རེ་ག་རེ་འདུག་ག་འདྲ་ག་འདྲ་བླུགས་ཤིག་དོ། རྣམ་པ་ཚོར་སྟོན་དགོས་ར། འདི་ནམ་རྒྱུན་ངས་ད་མི་ལ་སུ་ད་ད་ག་རང་ཉལ་གོ་ར་དོ། དེ་ལ་སྤུ་གུ་གཉིས་འདི་ལ་ཉལ་གོ་རེད། ཨ་ནི་གཅིག་ཕ་གི་ལ་ཉལ་གོ་ར་དེ། དེ་གཅིག་འདི་ལ་ཉལ་གོ་ར་དོ་ཁོང་ཚོ་དོ། ཨ་འདྲ་འགྲོ་རེད། ད་འདི་ལ་དེབ་ཀློག་ས་འགྲོ་བྱས། དེབ་ཀློག་ཡག་དོ། དེབ་འདྲ་མི་འདྲ་མང་པོ་བྱོས་དང་འདི། འདི་ཞིམ་པ་ཅིག་ང་འོར་འདི་གར་དེབ་ཡག་པོ་ཤོང་གི་མི་འདུག་དོ། འདི་ཨ་འདྲ་འགྲོ་ད་ཞིམ་པ་ཅིག་ང་འོ་མེད་འགྲོ་བསམ་འདི་དོ། དེབ་བཞག་ས་དོ། ཁ་ཅིག་འདི་ཏིས་ཅིག་ཡོང་གི་མི་འདུག་ཡག་པོ་ཅིག་ཆགས་གི་མི་འདུག་དོ། ཨ་ནི་འདི་རེད། རྣམ་པ་ཚོ་ཡང་ང་ཚོ་ཟ་ཁང་རྒྱུན་རིང་པོ་མ་མཐོང་ཡོད་ཚོད་ལ་ད་ཡང་ཅིག་ཨབ་ཌེཊ་ལབ་ར། ཨ་ནི་ཨབ་ཌེཊ་གསར་པ་ཅིག་བྱས། རྣམ་པ་ཚོ་དེ་ན་ང་ཚོ་གི་ཡང་སབ་སི་ཀ་རའི་བར་ལབ་ར། ཚོགས་མི་ཚོགས་ཞུགས་པ་ལབ་ར། ད་ག་ར་དེ་ཚོ་གསར་པ་ཡིན་ན་དེ་ཚོ་ལ་ཡང་ང་ཚོ་གི་ཟ་ཁང་གི་ནང་ལོགས་ཀྱི་ཆ་རྐྱེན་འདྲ་བོ་ལབ་ར་ག་ལབ་ར་ད་ཨ་འདྲ་འདྲ་བོ་ཅིག་རེད་ད། ང་འདི་ད་དེ་ཚོ་ལ་ཡིན་ན་ད་མི་གསུམ་དེ་ད་སོ་པ་དེ་ཚོ་ལ་ཡིན་ན་ད་ང་གདན་དེ་ཚོ་ད་དེ་སྔོན་ནས་རག་སོང་ད། ང་དེ་ཚོ་ལ་རག་མ་སོང་ད་ན་ད། འདི་ད་ད་རག་གི་མི་འདུག་ད་དེ་ག་ཅིག་ད་མི་གཅིག་གཅིག་གཅིག་བསྡད་ས་ཅིག་ད་ད་དེ་སྟོང་པ་རེད། ད་དེ་ཚོ་ག་ལ་གདན་གྲུམ་ཙེ་ཅིག་རག་སོང་ན་ར། ཨ་ནི་ཚང་མ་ད་གཅིག་པ་འདྲ་བོ་ཅིག་ཆགས་འདུག་ད། ད་དེ་ཚོ་ཆ་ཚང་ཅིག་ལོས་མ་རེད། ཨ་འདྲ་འདྲ་བོ་12ཡོད་རེད་ད། ཨ་འདྲ་འདྲ་བོ། གཅིག་གཉིས་གསུམ་བཞི་ཆ་ས་ལྔ་དྲུག་བདུན་བརྒྱད། ནས་དགུ། 10བྱས། ནས་ཕ་གི་ལ་གཉིས་ཡོད་རེད་ད། འདི་12ཡོད་རེད་ད། ད་འདི་ལ་ང་གདན་འདི་ད་ནི་རག་མ་སོང་ཡ། གཞན་པ་དེ་ཨ་འདྲ་འདྲ་ཅིག་རག་ན་ར་ཏིས་ཅིག་ཁ་ལོ་བོར་ད་སྙིང་རྗེ་མོ་བྱས་ར་ཡག་པོ་འདྲ་ཅིག་འདུག་འོ་འདི་གཅིག་རེད། འདི་གཞན་པ་ཨ་འདྲ་འདྲ་རེད། ད་དེ་རིང་ཏིས་ཆར་པ་མ་བརྒྱབ་ན་འགྲིག་ས་རེད། ད་དུ་བ་རྒྱ་གར་དང་མཉམ་དུ་ལས་ཀ་བྱས་ཡ་ཡའི་དཀའ་ལས་འདུག་ཁོང་ཚོ་དུས་ཚོད་ཏག་ཏག་སླེབས་རོགས་བྱེད་ཀྱི་མི་འདུག་ར། དུས་ཚོད་ལ་སླེབས་ཡིན་ན་ར་ཅ་ལག་སླེབས་རོགས་བྱེད་ཀྱི་མི་འདུག་ར། ཡ་ཡའི་དཀའ་ལས་འདུག་དེ་ཚོ་ལ་འདུག་དཀོན་མཆོག་གསུམ་ལས་ཀ་བྱེད་ཡ་ད་དུ་བ། ད་དེ་གཞིས་ཆགས་ད་ནང་གནམ་གཤིས་དེ་འདྲས་རེད། ད་ད་འདྲ། ད་དེ་ཞིང་ཁ་བཏབ་པའི་དུས་ཚོད་སླེབས་འགྲོ་ཡོད་ར། ད་དེ་ཞིང་ཁ་ཚང་མ་ཚུར་རྨོ་བརྒྱབ། ད་དེ་འདྲས་རོགས་བྱེད་བསྡད་ཡོད་ར། ད་དེ་འདྲ་དུས་ཚོད་ལ། ཨ་ནི་ད་མི་ཚང་མ་ཞིང་ཁ་ཡར་རྨོ་བྱེད་ར། ད་ངས་ག་ཅིག་ཞིང་ཁ་སྐམ་འགྲོ་འོར་ད་དེ་ཚོ། ད་ཁ་ཚིག་འདི་ངོ་ལ་ད་དེ། པེ་སེ་ད་ང་ཚོ་བོག་ཆོས་ལ་ཡོད་ར། འདི་མང་པོ་བཏབ་ཡོད་ར། ད་དེ་འདྲའི་འདྲ་བོ་ཆགས་སོང་། ད་འདི་ང་གསར་པ་བཏབ་དགོས་བསམ་བསྡད་ཡོད་ར། ཨ་ནི་ད་འདི་ལ་འདི་དཔེ་ཡག་པོ་སྐྱེས་བསྡད་ཡོད་ར། ད་འདི་ངས་འགྲོ་ལེ་སི་པན་ལ་ཡོད་ར། སི་པན་ཁ་ཚོ་དེ། ཡ་ཡ་ཡག་པོ་སྐྱེས་ཡོད་ར། ད་འདི་ད་དངོས་གནས་བར་དེ་དམར་པོ་གཅིག་ཆགས་འདུག་གཞན་པ་དེ་ལྗང་གུ་ཡ་ཡ་ཡག་པོ་སྐྱེས་ཡོད་ར། དེ་ག་ལ་དེ་ནི་མཐོང་གི་མི་འདུག་ཡལ་ག་གཅིག་ཁོ་རང་ལ་འདུག་ཨ་འདྲ་མང་པོ་སྐྱེས་བསྡད་ཡོད་ར། དེ་འདུག་དེ། དེ་ག་འདྲ་ཡག་པོ་སྐྱེས་ཤག་དེ། དེ། དེ་ད་ཞིམ་མདོག་ཁ་ལ་སྐྱེས་ཏེ། ཨ་མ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 ་དེ་ག་འདྲ་ཞིམ་མདོག་ཁ་ལ་སྐྱེས་ཏེ། དེ་བྱས་དེ། དེ་ཆང་ས་ལ་སྐྱེས་ཡོད་དེ། འདི་ད་ཡ་ཡ་ཡག་པོ་སྐྱེས་སོང་ད་དེ། ཨ་ནི་པ་པི་ཡ་དོ། པ་པི་ཡ་དཔེ་ཡག་པོ་སྐྱེས། འདི་ཁོ་རང་པ་པི་ཡ་ད་ནེག་སི་ཡ་ཡ་ཡག་པོ་ཆགས་ཡ་རེད། ཨ་ནི་འདི་མཉམ་དུ་ཊ་མ་ཊར་དེ། ད་དེ་ཚོ་ལ་ད་ལུད་དང་རྫས་ར་དེ་ན་ག་གེ་མི་འགྱུར། ད་དེ་དོ། དཔེ་ཡག་པོ་རེད་དོ། ད་འདི་ལ་སྐྱེས་དེ་ད་ཊ་མ་ཊར་ད་དོ། ཊ་མ་ཊར་ད་མང་པོ་དཔེ་སྐྱེས་དེ། ཡིན་ན་ཊ་མ་ཊར་ང་ཚོ་ཟ་ཁང་ནང་ལ་ཡང་ཊ་མ་ཊར་ད་ག་བེད་སྤྱོད་བཏང་མེད། ཊ་མ་ཊར་ཁ་ལག་ག་རེ་ཡིན་ན་འདི་ལ་དོ། ཊ་མ་ཊར་ཞེ་དྲག་བེད་སྤྱོད་བཏང་མེད་ཨ། པ་པི་ཡ་སྡོང་པོ་ཆེ་ཤོས་ད་འདི་རེད་ད་དེ། འདི་ཡ་ཡི་ཆེན་པོ་ཡག་པོ་ཆགས་ཡོད་ཀི་ད་དེ་ད། ཀ་པ། ཨ་ཝན། तुम ये पपीता लगाए ना, कहाँ है अभी? क्या हो गया? हाँ? कहाँ? ये नहीं है, उधर में कहाँ है? हाँ? ये वाला आ रहा है। ད་དེ་ཁྱི་དེ་ཚོ། འདི་ལ་གཙང་མ་ག་ཚོད་བཟོས་ན་ཁྱི་དེ་བཟོ་གི་འདུག་ཀེ་ཆེ། ཝེ། ཝེ། ཀ་པ། ཝེ། इधर आना। ओए, ये मारने वाला है, ओए। ये मर गया, ओए। अभी सांस थोड़ा सा बैठा है, क्या हो गया इसको? मर गया ना? मर गया यार ये। हाँ। ओहो हो। སྦྲང་མ་ཡོད་འཁོར་དུ་བྱུང་། ག་རེ་ཡིན་ན་དྲན་གཅིག་ལྟ་ཡིན་འདི་ར། མི་འདུག་གི་སྙིང་རྗེ། ད་མིག་པུ་ར་སྦྱར་ཚར་ཤི་ད། ऐसे करने से होता है। थोड़ा मालिश कर देगा ना। बोल रहे ना। མ་ཀེ་སྙིང་རྗེ། क्या हो गया होगा इसको? पता नहीं। बीमारी तो नहीं था कल, कल, वही तो। कल भी इतना खेल रहा है ये। ཁྱི་ཡའི་འདི་ཡོད་ཀྱི་འདི་ཁྱི་གྲུང་པོ་ཅིག་ཡོད་ཀྱི་འདི་གྲུང་པོ་དཔེ་ཡོད་འདི་ད། ཁ་ཅིག་སྙིང་རྗེ། འདི་ཁོང་ཚོ་བསྡད་ས་དེ། ཉལ་ས་འདྲ་བཟོས་ནས་བཞག་ཡོད་ད་སྙིང་རྗེ་ཁོང་ཚོ་གི་ད། ཆར་པ་བྱས་ན་འདི་བྱས་མི་འཇོག་ད་སྙིང་རྗེ་དེ་ཚོ་གཡུག་ན་མ་འགྲིག་ད་ཁ་ཅིག་འུར་ད། སེམས་ཅན་ར་སྙིང་རྗེ། དེ། གྲུང་པོ་དཔེ་ཡོད་ཁྱི་དེ་ཚོ་ད། ད་དེ་ཁ་ལག་ཁོ་རང་ཚོ་ཁ་ལག་ད་ག་ཚོད་དགོས་དགོས་རག་གོ་རེད་ད་ཏག་ཏག་ཨ་འདྲ་འདྲ་བོ་རེད་རྣམ་པ་ཚོ་ད་ཟེར་གྱིན་ད་དེ་ཁྱི་དེ་སྙིང་རྗེ་ཁ་ཅིག་ན་ད། मर गया बोल के छोड़ देगा। छोड़ उनके ཤི་གི་ཤི་གི་ལ་ལངས་སོང་ད་དེ་གཉིས་ཀྱི་དེ། ད་ལངས་ཐུབ་ཡོད་ན་ཧ་མ་སོང་ད། ད་ངས་ད་དེ་ཁོ་རང་མིན་ད་དེ་ན་དེ། དེ། དེ། के छोड़ उनके। बहुत अच्छा है तो वो है, कसम से। तुम लाइफ बचा दिया इसको, ये ठीक हो गया तो कसम से। अच्छा हो गया नहीं। अब थोड़ा तो ठीक हो गया ना पहले से। आँख खोल रहे देखो, है ना? आँख तो खोल रहे हैं। हाँ। इनको, इनको। དེ། ཨ་མ་ད་ངས་ག་འདྲ་དེ་ལྟ་དེ། ཨ་མ་ཀེ། མིག་པུ་ར་གདངས་ཀེ་སྙིང་རྗེ། कैसे नहीं है तो? हाँ, कैसे नहीं है? ओए, है बा? ये कैसे, कैसे करता है? ए, इसको मालिश करना पड़ता है ना तो। हाँ। ཨ་མ་ཀེ། དེ། हम थोड़ा तो ठीक हो गया अभी। अभी देखेंगे बाद में। ད་དེ་ད་དེ་ནས་དུས་ཟིན་དེ་མདུན་ལ་དོ། ཀ་བ་གཉིས་དུས་ཟིན་བླངས། ཀ་བ་གཉིས་བླངས་གི་ར། ཨ་ནི་ཕ་གི་གང་ན་མ་དུས་ཟིན་མ་སཔོར་ དུ་ལེན། ཕྱོགས་བཞི་ལ་དུ་ལེན། འདི་དཀྱིལ་མ་ནས་དོ་ཕལ་ཆེར་ལྕགས་གཅིག་གཉིས་གསུམ་དཀྱིལ་མ་གཅིག་ལ་ཡོད་ཟེར། ཨ་ནི་འདི་ནས་དུ་བཏང་དུ་དུ་ཨ་འདྲ་བཏང་ཡིན་ཟེར་ཁོང་ཚོ་ད། དེ་བྱས་ཏེ། ཨ་འདྲ་བྱས་རེད་ད་དེ་ད། ཨ་ནི་དེ་ནས་ཡང་ད་ནང་ལོགས་འཛུལ་ཏེ་དེ་ནས་ཡང་འདྲ་སྐས་འཛེག་རློན་པ་ཆགས་ཀྱི་མ་རེད་ད། གཞན་མ་ནམ་རྒྱུན་ཆར་པ་ཤུགས་ཆེན་པོ་རྒྱག་བྱས་ཏེ་ཨ་ནི་རྒན་གོག་དེ་ན་སླེབས་ཏེ་དཔེ་དཀའ་ལས་འདུག་ཡ་དེ་ག་ལ། སྐས་འཛེག་ག་ནས་ཡང་ཇི་ལྟར་ཤོར་ཡ་དང་ཉེན་ཁ་དཔེ་དང་དེ་ག་ནས་སྐས་འཛེག་དེ་ཐ་དེ་ཡི་མཐོ་བོ་རེད་ལ་འདུག་འོ་འོ་མ་ཅི་དོ་དེ་མཐོ་བོ་དཔེ་ཡོད་རེད་དོ། འོན་ཏེ་གི་ཨ་ནི་ད་ནི་དེ་གོ་ཝིན་ད་ཁོ་རང་མ་ས་ལ་བཟོས་ཏེ་བཞག་ད་དེ་གོ་ཝིན། ये ऑलराउंडर है, मसाला भी बनाते हैं, खेती भी करते हैं, खाना भी बनाते हैं, वाह, सब कुछ करते हैं ये। ཨ་འདྲ་འདྲ་བོ་རེད། ཨ་ནི་ད་ཁྱི་དེ་ནི་སྙིང་རྗེ། ཐར་མོ་སི་ཏོ། ཁྱི་དེ་ནི་ཤིས་ཏོ་སྙིང་རྗེ། ཁོང་ཚོའི་ཐབས་ཤེས་ཡིད་ཆེས་ཁ་ན་ཆུ་བླུགས་ཨ་འདྲ་ཅིག་ནི་ཆུ་ཚོད་ཕྱེད་ཀ་སི་ཏོ། བང་གོ་ཚོ་ཕུ་ཐག་བཏང་ཨ་འདྲ་འདྲ་བོ་ཅིག་ནི་འདི་བྱས་སི་ཏོ། ཡིན་ན་འདི་བྱུང་མ་སོང་། ཨ་ནི་མ་རྐུབ་ནས་ད་ཁོ་ཏིག་ཁ་ལོ་བར་ད། ཤེས་འགྲོ་རྒྱ་ཕྱིན་ཏོ། ཨ་ནི་འདི་བྱུང་མ་སོང་ཏོ། ད་ཁོ་ཆུ་ཚོད་ཕྱེད་ཀ་ཙམ་ཕྱིན་སོང་། ད་ལོ་ཁོ་ད་དབུགས་ཡར་སླེབས་ཀྱི་ཡོད་འདུག་ལོ་མར་འགྲོ་གི་ཡོད་མེད་མགོ་ཚོས་མི་འདུག་ཁོ་སྙིང་རྗེ་གཟུགས་པོ་ཡར་རྒྱག་གི་ཡོད་ཟེར་ཏོ། གཟུགས་པོ་ང་ད་ཏྲེ་ཏྲེ་འགྲོ་བཟོས་ར། ཨ་ནི་ཤུགས་ལྕི་མོ་རྒྱག་དེ་བྱེད་འདུག་ཡ། འོང་དེ་གས་ནི་ཐ་མ་དེ་ལ་ངས་ཆ་ནས་སྤྲད་པ། ནམ་རྒྱུན་ནི་ངས་ཁྱི་འདྲེ་འགྲོ་བྱེད་སེམས་ཅན་དེ་འདྲ་དེ་ཤི་ན་ཤི་མ་ཐུབ་ཡ། དྲག་ན་དྲག་མ་ཐུབ་ལྷག་དེ་འདུག་དེ་ཚོ་ལ་ཆ་ནས་སྤྲད་དེ་འདྲ་བྱེད་ར། འདི་གིས་དེ་ནས་ཅིག་དྲག་ཡ་ཡོད་རྒྱུ་ཡིན་ན་ཁོ་ཏག་ལ་དྲག་ལེགས་འདུག་ར། ཁོ་ཆུ་ཚོད་གཅིག་གཉིས་ཀྱི་ར་ཁོ་དྲག་འགྲོ་འདུག་ར། ཨ་ནི་ཁ་ཤས་དྲག་ཡ་མེད་རྒྱུ་དེ་འདྲ་ཡིན་ན་ར་ཨ་ནི་ཁ་ཐུག་ཤི་འགྲོ་འདུག་ར། དེ་བཞིན་ད་ཟེར་ན་ཁྱི་དེ་ད་ངས་ཐ་མ་དེ་ལ་ཆ་ནས་ན་ཆུ་བླུགས། ཨ་ནི་ཁ་ན་བླུགས་བཞག་པ་ངས། ཁ་ན་བླུགས་ནས་ཕལ་ཆེར་སྐར་མ་10་ཨ་ནི་འགོར་མ་སོང་། ཨ་འདྲ་ཅིག་ལ་ད་ཨ་ནི་ཁོ་མྱང་ཤ་ཅིག་རྒྱག་སོང་ར། ཨ་ནི་ཡ་ཁ་ནས་ཡ་ལྦུ་བ་འདྲ་བཅུག་པ་བཅུག་སོང་ར། ཨ་ནི་ཁོ་ད་ག་རང་འགྲོ་སོང་ད། ད་དེ་ན་ཁོང་ཚོ་ཕ་གི་ལ་དེ་ན་བཞག་བྱས་ར། དོ་དགོང་ན་དབུགས་འདྲ་ཏིས་ཅིག་བསྡད་ཡོད་ཟེར་དེ་ན་ད། འདི་རྗེས་ལ་ད་ཁོང་ཚོ་གི་ས་བར་མ་སྦས་ཡིན་ལ་སྟོ། འོང་དེ་སྙིང་རྗེ་ད་དེ་སྐྱབས་ཐུབ་མ་སོང་ཁོ་དོ། ཡིན་ན་ད་ཅིག་ལས་དོ་ཁྱི་གི་སྐྱེ་བ་དེ་རྗེས་ལ་ཨ་ནི་མི་གི་སྐྱེ་བ་ལེན་གི་ལོས་དོ། ད་ཁོ་རང་ད་ཅིག་མ་ཤི་སྔོན་ལ་ད་མ་ཎི་འདོན་རག་སོང་ཁོ་རང་ལ་དོ། ཁོ་རང་འགྲམ་ལ་དོ། ཨ་ནི་འདི་ཅིག་ད་སྨོན་ལམ་རྒྱག་ཡིན་ར། ཨ་ནི་ད་ཅིག་མིའི་སྐྱེ་བ་ཡག་པོ་ཅིག་ལེན་པ་ཤོག་ལབ་ནི་ད་སྨོན་ལམ་རྒྱག་ཡིན་ར། ད་ལྟ་བ་ར་ད་སྙིང་རྗེ་ད་སེམས་ཅན་ལ་ད་སེམས་ཅན་གཅིག་པུ་མ་ར། ད་ང་ཚོ་སུ་དང་སུ་ཡིན་ན་ད་སྐྱེ་བ་ཐམས་ཅད་འཆི་བ་ཡིན་ཟེར་ད། སྐྱེས་ཚར་རྗེས་ལ་ཤི་ཡས་རང་ར་ད། དུས་ཚོད་ངེས་གཏན་གཅིག་མ་གཏོགས། ཨ་ནི་འདྲ་བོ་ཅིག་རེད། ད་ལྟ་ན་གློག་ཤི་སོང་ཡ། གློག་སླེབས་སོང་ན་ཨ་ནི་ད་དེ་གང་ཅག་ད་དེ་མགྱོགས་པོ་བཟོས་ཡོད་ད། དེ་འདྲ་ད་དེ་རིང་ཚ་བ་ཅིག་ལེན་པ་ངས་ཁོང་ཚོ་ལ། དེ་ད་དེ་ནས་ཕ་གི་ལ་བེ་འོ་ད་ཁོང་ཚོ་ད་དེ་ཡང་ཁོང་ཚོ་ཡིན་དེ། དེ་ལ་ས་ངོ་དེ་ད། ད་དེ་ལ་བེ་རེད་བྱས་ད་འདྲ་ཡིན་གྱི། དེ་ད་སྙིང་རྗེ་ད་ཁོ་ཚེ་ཐེ་མ་སོང་ད། ད་གྲོངས་སོང་ད། ད་དེ་ཡིན་ད་དེ། ས་ངོ་ད་ས་འོག་ལ་སྦས་རེད་དེ། ཡ་ད་དེ་དེ་འོག་ལ་སྦས་ཚར་སོང་ད། ས་དེ་རིང་པོ་བྲོས་ཡོད་ད་དེ་ད། बोरे का साथ में दबाएगा? हाँ। हाँ? हाँ। क्या करेगा? स्मेल आएगा ना। अच्छा। ये डालने से क्या होता है? कहाँ से डालते हैं? फुल है ना? हाँ। फुल। हाँ, अच्छा, फुल, अच्छा, अच्छा, इज्जत के लिए। हाँ। उसका इज्जत किया है। इज्जत के लिए। ये था। ऐसे रखते हैं। མ་ཎི་པདྨེ་ཧཱུྃ། ད་ལྟ་ང་ཚོ་དེ་ཨ་ལོང་རིགས་དང་ཁོང་ཚོ་ལ་ན་ར་ངས་ཝ་ཙབ་ལ་བཏང་ཡིན་པ་ཡ། ཁོང་ཚོ་ལ་ན་སྙིང་རྗེ། མོ་ཊ་གི་སྣེ་མེད་ཀྱི་རེད་ལ་ས། ནི་ཅོ་ཅོ་ལ་ས་ཡ། མོ་ཊ་སྣེ་མཇོ་མ་རེད། འདི་མདང་དགོང་ནས་ཏིས་ཅིག་བཅུག་པ་འགྲོ་བཅུག་འདྲེ་འགྲོ་བྱེད་དེ་ཤ་ལ་ས། འོང་དེ་ཡིན་ས་རེད། ད་ཁོ་ཁ་སང་ནས་ནད་པ་འགྲོ་ཡིན་གྱི་རེད། ད་ང་ཚོ་དོ་སྣང་སླེབས་ཡོད་མ་རེད། ད་ག་ས་གི་དོ། འོང་དེ་གི་ད་དེ་རིང་སྙིང་རྗེ་ད་ཁོ་རང་ད་དེ་རིང་ཉིན་མཐའ་མ་རེད་ཤག་དོ། འདི། ད་འདི་བྱེད་འདི་གང་ཚ་ས་བཀབ་འདི་ག་རེད་དེ། རྩྭ་ཚོ་འདི་ཤར་འདི་སྔོན་ལ་ཁྱི་གཅིག་གྲོངས་ས་འདི་འདི་ལ་སྦས་རྒྱག་དོ། དེ་ད་བཀབ་ཚར་དེ་ད། ད་འདི་ག་རེད་དེ་རྩྭ་ཚོ་ལུས། སྐད་ལས་ཀ་ཡ་ཡི་པི་ཏག་བོར་ད་ཁོ་གཉིས་དེ། ད་དེ་ཁྱི་གི་མང་བ་ཞིག ये कुत्ता ने ये नहीं करने के लिए ना? हाँ। दोबारा ये नहीं करने के लिए। दोबारा ये नहीं करने के लिए तो। हाँ। खुद के रखते हैं। हाँ। अवन, अभी तुम्हारा यूट्यूब क्या हो गया अभी? हाँ, बनाते हैं, आजकल बनाते हैं, नहीं बनाते? ངའི་ག་ཅིག་མི་ལ་ག་ཅིག་ཡུ་ཊུབ་ཅེ་ནལ་ཡོད་ད་ལོ། སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། है ना? नहीं, मेरा यूट्यूब नहीं खुला है अभी तो। क्यों, पहले खुला है ना, पहले क्या क्या ये डाला है ना बहुत कुछ। यूट्यूब खुलने के लिए टाइम लगता है ना। हाँ। टाइम देना पड़ता है। फिर क्या है, कैफे में क्या है, कौन एडिट करके आराम से ये कर सकते हैं ना। དེ་ད་དེ། ཡ་རྣམ་པ་ཚོ་ད་ཁྱི། སྨོན་ལམ་རྒྱག་རོགས་བྱེད། སྐྱེ་བ་ཡག་པོ་ཅིག་ལེན་ཐུབ་ཡག་གི་འདུག་མིའི་སྐྱེ་བ་ཡག་པོ་ཅིག་ལེན་ཡག་གི་འདུག་སྨོན་ལམ་རྒྱག་རོགས་བྱེད། ད་ཚར་སོང་དེ་ད་སྙིང་རྗེ། དེ་ད་དེ་འདྲའི་བཟོས་ཡོད་ད། ད་དེ་ག་འདི་ག་ད་ལྕགས་ཤོག་དེ་ཤིག་དེ་ག་ཡོད་ད། ད་དེ་ཡང་ཕ་ཞིག་ཟེར་གྱི་འདུག་སྙིང་རྗེ་མོ་འདྲ་ད་ཆགས་སྐད་དེ་ད། ད་དེ་ག་གང་ཟག་ཅིག་ག་དེ་བྱེད་ཀྱི་ར་སྙིང་རྗེ་མོ་ཆགས་ས་རེད་ད། ཁོང་ཚོས་དེ་ལ་དེ་བྱེད་དུས་ད། ནང་ལོགས་ངས་ལས་ཀ་བྱེད་མཁན་དེ་ཚོ་ད་དེ་རིང་ནང་ལོགས་ག་ཅིག་སི་ཊོར་ནས་བྱས་ནས་ཆང་ས་ཅིག་ད་མ་བཏོན་ར། གང་ཟག་དེ་གཙང་མ་ཞིག་བཟོས་བྱེད་དུས་ཡང་དེ་རིང་ཡང་དེ་ཚོ་མཚམས་མཚམས་གཙང་མ་མ་བཟོས་ན་ནང་ལོགས་ལ་ཡང་ཀོག་རོཆ་འདྲ་བོ་དང་འགྲམ་འགྲམ་འབུ་སླེབས་དང་ཡང་དེ་ཚོ་ཡང་འདི་ཆགས་ཀྱི་འདུག་དེ། གང་ཟག་ནང་ལོགས་གཙང་མ་བྱེད་དུས་ཁོང་ཚོ་ལས་ཀ་བྱེད་དུས་ནང་ལོགས་ལ་འདུག་སྟེ། དེ་ཕ་གི་ནང་ལོགས་གཙང་མ་བཟོས་འདུག་ད། སི་ཊོར་དེ་གཙང་མ་བཟོས་འདུག་ཡ། ད་དེ་དེ་འདྲ་རོ་རེད་ད་དེ་འདྲ་བཟོས་ཡོད་རེད་ད། སྡུག་ཤོས་ཅིག་ལ་ཐང་གི། འདི་ག་རེ། ཁོ་གསུམ་མིན་བཏང་མི་འདུག་ཕིཊ་10་10་འདྲ་བོ་འདུག་ད་དེ་ང་ཕིཊ་12་འདྲ་བོ་གཅིག་ལེན་འོང་ཁེས། ད་དེ་ནི་ཕིཊ་2་སྟོད་པ་རེད་དོ། དེ་འོ་ཚང་མ་10་10་རེད་དོ། དེ་གང་དེ་12་རེད་དོ། ད་དེ་ཕིཊ་2་སྟོད་པ་རེད་དོ་དེ་ལ། སི་ཊོག་རག་མ་སོང་ཡ་དེ། ད་དེ་ཏིས་བྲེལ་ལ་བྲེལ་ལ་འགྲོ་གོ་ལ། ལས་སླ་བོ་རག་མི་འདུག་དེ། གཞིས་ཆགས་ལ་འོང་དེ་དཀའ་ལས་དཔེ་ཡོད་རེད་དོ། ཅ་ལག་དེ་ཚོ་དོ་གཅིག་གཅིག་སོ་སོ་དགོས་པ་འགྲོ་ཐག་ཐག་ཐག་རག་མ་རེད་དོ། ཅ་ལག་གཅིག་རག་ཡ་ལ་དོ་ཡང་ཉི་མ་གསུམ་བཞི་དེ་ན་སྒུག་དགོས་དེ་ན་དོ། མེད་ན་ཀོ་ལི་གལ་ནས་ཨོ་ཊོ་སྤྲད་དགོས་ལབ་ཡ་འགྲོ་དང་མེད་ན་གཅིག་ག་ལ་འོར་མ་ཡི་སོ་ནས་ཨོ་ཊོ་སྤྲད་དགོས་ལབ་ཡ་འགྲོ་དོ། འོང་འདི་གི་ད་འདི་ལ་ད་གཞིས་ཆགས་ལ་དོ་འདི་བ་ལ་ད་གཅིག་ལས་ཀ་འགྲོ་འོང་འདི་འགྲོ་གཅིག་བཟོས་ལ་དོ། འོང་འདི་བཟོས་པ་དཀའ་ལས་དཔེ་འདི་རོ། གཅིག་བྱས་ར་འདི་བ་ནི་གཅིག་ནི་ཁ་ཤས་དོ་ཡང་ཀུན་སྤྱོད་དེ་བ་ལ་དོ། དུས་ཚོད་བཅད་ཡོད་མ་རེད། ཀུན་སྤྱོད་དུས་ཚོད་ཆུ་ཚོད་9་པ་སླེབས་བ་ལ་9་པ་ད་ཅང་བཟོས་མ་རེད་དོ། 9་པ་སླེབས་བ་ལ་10་ཕྱེད་ཀ་11་དེ་མ་འདུག་དོ། འོང་འདི་དཀའ་ལས་ཁག་ཤོས་རེད་འདུག་པ་ལས་ཀ་བྱས་རེད་དོ། ནི་གཞིས་ཆགས་ད་དེ་རིང་གནམ་གཤིས་ད་ཨ་འདྲེ་འགྲོ་རེད་ཤག་ད་གནམ་གཤིས་དཔེ་སྐྱིད་པོ་འདུག་ད་དེ་འདྲ་གཞིས་ཆགས་ལ་དོ་དངོས་གནས་ཁོ་རང་། ཁ་ཚེ་པ་རུ་ཅིག་ལ་ཏི་ཚ་བ་ར་བཏོན་ཡོད། ད་ཚ་བ་མི་འདུག་ར། གནམ་གཤིས་ད་གནམ་གཤིས་ག་འདྲ་ཅིག་འདུག་ཁོ་ད་དེ། དེ་ད་རྗེས་ལ་ང་དེ་ཕ་གི་ཕྱི་ལོགས་ལ་སྦག་སྦག་བཞག་ས་ཅིག་ད་དེ་ནི་མ་ཕྱི་ལོགས་ལ་བསྡད་ས་ཡང་ཅིག་སྙིང་རྗེ་མོ་བཟོ་དགོས་བསམ་དེ་ད་ཡག་པོ་ཆགས་ས་རེད་ད། ད་དེ་ཏུས་ལྟར་ད་འདི་གཡོན་ལྟ་གི་ར། འདི་ལ་ལྟ་གི་ར། ད་ཕ་གི་དེ་བཟོས་ན་མ་འགྲིག་ཡ་མི་འདུག་ཏག་ཏག་འགྲོ་ཡག་པོ་ཆགས་ས་རེད། ཡ་ད་མདང་དགོང་དེ་བཟོས་ནས་འགྱུར་ད་དེ། མདང་དགོང་དགོང་དྲོ་ཚར་སོང་། ད་ནག་ཁུང་ཆགས་ར་ཨ་ནི་བརྙན་ལེན་ཐུབ་མ་སོང་ར། དེ་ད་ཨ་འདྲེ་འགྲོ་ཅིག་བཟོས་ཡོད་རེད། ཁ་ཅིག་འདི་ནི་མ་ཆར་པ་རྒྱག་ར་ཨ་ནི་ཆར་པ་གི་ཆར་རླུང་གང་ཚ་ཆུ་གང་ཚ་ཕ་གི་ཁང་པ་ནང་ལོགས་སླེབས་འདུག་ཡ། འོང་འདི་གི་ད་དེ། ད་དེ་ནི་འདི་ཟུར་ནས་བཏབ་ཡིན་ན་ར་ཨ་འདྲེ་འགྲོ་རེད་ད། ཨ་འདྲེ་འགྲོ་མཐོང་གི་རེད། ད་དེ་ཚོར་ལྕགས་དེ་ཚོ་ད་ནི་རྩི་བཏང་རྒྱུ་རེད་ད། ད་དེ་ཚོ་དོ། ཨ་ནི་ད་འདི་བྱས་ན་ཡ་ག་རེ་ཡག་པོ་འདུག་ལབ་འདི་ད་འདི་བོ་མ་ར་དེ། རྡོ་གཅལ་དེ་རློན་པ་ཆགས་མོ་ནང་ལོགས་ཆུ་ལིང་མོ་འདུག་ར། ཨ་ནི་འདི་དེ་ཆར་པ་རྒྱག་ན་ཡིན་ན་དེ་ཕྱི་ལོགས་དུ་བ་མི་མེད་སྐབས་ལྷོད་ལྷོད་བསྡད་ན་བསྡད་འདུག་ར། ཡིན་ན་འདུག་བ་ཅིག་ལ་དེ། འདི་དཀྱིལ་མ་ལ་དཀར་པོ་ཅིག་ཡོད་རེད་དོ་དེ། མདང་དགོང་འདི་འདྲ་བོ་དེ་བཞི་དགུ་དང་གསུམ་མ་གཏོགས་རག་མ་སོང་ཡ། ཨ་ནི་ད་གཅིག་ཡན་ཆོད་འདི་ཚོ་ཚང་མ་ཕིཊ་10་10་རེད་དོ། འདི་ཕིཊ་12་འདྲ་བོ་གཅིག་ཡོད་ལ་དམར་པོ་གཅིག་ཡོད་ལ་ས། འདི་གང་ལ་གཅིག་པ་རེད་ད་ཡང་དེ། གང་ལ་དམར་པོ་གཅིག་པ་རེད་ཡང་དོ། འདི་ང་ཚོ་དེ་ཧ་གོ་མ་སོང་ད། ནང་ལོགས་དེ་མ་བལྟ་བྱས་འདི་གཏུབ་གང་ཚ་བྱེད་ས་ར། ཨ་ནི་ད་དཀར་པོ་རེད་ཤག་ར། ཡིན་ན་ད་གལ་མི་འདུག་དྲན་བཞག་བཞག་ཡིན་པ་ངས་དེ། འདི་མ་གཏོགས་གཞན་པ་ད་ཡག་པོ་འགྲོ་ཆགས་སོང་ད་དེ། ཨ་ནི་རོ་དེ་མ་དེ་གཅིག་ར་ད་ཆར་པ་ཆུ་དེ་དེ་མ་མ་ཟ་གི་ར། ཨ་ནི་ད་འདི་ལ་ལྷོད་ལྷོད་རོ་མི་རྒན་གོག་དེ་ཚོ་སླེབས་པ་ཡིན་ན་ད་ཅིག་རྡོ་གཅལ་དེ་ཚོ་རློན་པ་ཆགས་མི་འདུག་གཞན་པ་དེ་རྡོ་གཅལ་དེ་དང་ཤོས་དེ་ཏིས་ཅིག་ཡར་མཐོ་བོ་ར། ཡར་ཏིས་མཐོ་བོ་ར་དེ་ཡང་རྒན་གོག་ཚོ་ཡར་མར་འགྲོ་ཡ་ཏིས་དཀའ་ལས་ཁག་པོ་འདུག་ཇི་ལྟར་ཤོར་ཡོང་དྲན་ནས་ཞེད་སྣང་དཔེ་དེ་ད་དེ་ལ། ཨ་འདྲེ་འགྲོ་གི་རེད། ཨ་ནི་བརྙན་ཐུང་འདི་དངོས་གནས་བྱས་ན་དེ་རིང་ཞོགས་ཀས་དུ་བ་མཇུག་བསྡུ་དགོས་བསམ་སོང་ར། ཨ་ནི་དེ་རིང་བད་ཁོ་རང་ད་ཟ་ཁང་ནང་བི་ཛི་ཆགས་སོང་ད། ད་ཁ་ཅིག་ན་ན་དེ་རིང་ཁ་ལག་བཟོ་མཁན་ང་རང་མ་གཏོགས་ཡོད་མ་རེད་ད། ཨ་ནི་ཆུ་འཛིན་ཁོང་ཚོ་ནི་དེ་རིང་མ་ཡིན་སོ་འགྲོ་རེད། དེ་རིང་ཡང་མདང་དགོང་འགྲོ་རེད། དེ་རིང་ཡང་སླེབས་ཀྱི་ར། ཨ་ནི་རྒྱ་གར་སྤུ་གུ་དེ་ད་ན་གོང་ཀ་མེཤ་ད་ན་གོང་སེལ་འགྲོ་ར། ཨ་ནི་ཡོད་མ་ར། འོང་དེ་ད་ང་རང་རང་འགྲོ་དེ་བཟོས་བསྡད་པ་ཁ་ལག་ད་དེ་ག་ནི་མི་བཟོ་མཁན་མང་མེད་སྐབས་སུ་ལ་ད་མི་མང་ལས་ཇོ། ད་ལྟ་བར་དུ་ལྷག་སོང་། ད་དེ་འདྲ་ད་ཆུ་ཚོད་5་པ་ཟིན་འགྲོ་ཡི་འདུག་ར། ཨ་ནི་ད་བརྙན་ཐུང་འདི་མགྱོགས་པོ་མགྱོགས་པོ་ཚུད་དུས། ཨ་ནི་ད་དེ་རིང་རང་བླུག་ཐུབ་པ་བྱེད་དགོས་བསམ་སོང་། ད་དེ་རིང་འདི་ག་ནས་གཟའ་ལྷག་པ་ར། འདི་གི་ཡང་དགོང་དག་སུ་ལ་ཡང་མི་འགྲོ་ཏིས་ཅིག་ཡ་མ་ལིག་རེད་བསམ་གི་འདུག་ར། འོང་འདི་གི་ཨེ་འདྲ་འགྲོ་གི་རེད། ཨ་ནི་ད་ངས་འདི་གང་འདི་ལ་བརྙན་ཐུང་ནང་ལ་ལྟ་ཡ་ཅིག་ད་གནམ་གཤིས་མདང་དགོང་ག་ཅིག་གནམ་གཤིས་དང་ད་དེ་རིང་གནམ་གཤིས་ད་གཅིག་པ་འགྲོ་རེད་ཤག་ད་ད་ལྟ་དུས་ཚོད་ལ་ད་གནམ་གཤིས་དཔེ་བསིལ་པོ་བྱས། གནམ་གཤིས་དཔེ་སྐྱིད་པོ་འདུག་ད་ལྟ་དུས་ཚོད་ལ་ཨ་འདྲ་འགྲོ་གི་རེད། ལགས་སོ། ཨ་ནི་ངའི་བརྙན་ཐུང་ད་ར་མཇུག་བསྡུ་ཡ་ཡིན་ར། ཨ་ནི་ང་ཚོ་དེ་མཇུག་མ་གི་བརྙན་ཐུང་ནང་ལ་རྣམ་པ་མཇལ་ཡིན་ར། ཨ་ནི་མདང་དགོང་ཅ་ལག་ལེན་སྐྱོར་དེ་འདུག་ཨ་ནི་དེ་རྗེས་ཀྱི་བརྙན་ཐུང་དེ་ནས་ཏོག་ཙམ་སྟོན་གྱི་ཡིན་ར། ནང་ལོགས་ཅ་ལག་ག་རེ་ག་རེ་འདུག་ཨ་ནི་འདི་ཆ་ཚང་ཕྱིན་ངས་རྗེས་ལ་སྟོན་དགོས་ར། ཡ་ཡ། ཨ་ནི་རྣམ་པ་ཚོ་ཨ་ནི་ང་ཚོ་དེ་མཇུག་མ་བརྙན་ཐུང་ནང་མཇལ་ཡོང་། ཨ་དེ་བ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།